དུས་ཚོད་ནི་དཔེ་མ་སྲིད་པ་མགྱོགས་པ་རེད། ང་ཚོའི་དགའ་སྤྲོའི་གླིང་ཁ་སྐབས་བདུན་པ་འདྲ་ཅིག་ཡིན་ན་ཀོང་པོ་རྒྱ་མདའ་རྫོང་ནས་ཕར་བྱོན་པའི་སྒང་རེད། ཨ་ནི་ད་དེ་རིང་འདྲ་ཅིག་ཡིན་ན་བརྙན་ཕབ་ནས་ཉི་མ་བཞི་ཕར་འགོར་ཏེ། ད་ང་ཚོས་བརྙན་ཕབ་རྒྱུ་གི་དུས་ཚོད་འདིའི་ནང་ལ་ཡང་བརྙན་ཐུང་གང་མང་ཅིག་ང་ཚོས་མདའ་དབྱངས་དང་སྤྱི་སྟེགས་ཀྱི་ཐོག་ནས་མར་བཏང་ཚར་རྗེས་གྲོགས་པོ་ཚོས་གི་ཐུགས་ཁུར་དང་རྒྱབ་སྐྱོར་ཡང་གང་མང་གནང་ནས་དགའ་བསུ་ཡང་གང་མང་ཐོབ་ཀྱི་འདུག་ངོ་མ་ཐོག་མ་འདི་ནས་ཚང་མས་གི་ད་དུས་དང་རྣམ་པ་ཀུན་ཏུ་ང་ཚོའི་དགའ་སྤྲོའི་གླིང་ཁ་ལ་འདི་འདྲའི་གི་རྒྱབ་སྐྱོར་ཆེན་པོ་གནང་རྒྱུ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རེད། ད་ད་ལྟ་ང་ཚོའི་ཐད་གཏོང་ཡང་འགོ་བཙུགས་ཡོང་དུས་ནས་གླིང་ཁ་གཏོང་བ་འགྲོ་གླིང་ཁ་གཏོང་བ་འགྲོ་ཟེར་ནས་དེའི་ནང་ནས་ཡང་འགོ་བཙུགས་སོང་བ། ཨ་ནི་ད་ལྟ་འདྲ་བྱས་ན་ངོ་མ་དབྱར་ཁ་སྤང་ལ་མེ་ཏོག་ཤར་ཏེ་ང་ཚོའི་བོད་ཀྱི་ས་ཆ་འདྲ་བྱས་ན་ཆེས་སྐྱིད་ཤོས་ཀྱི་དུས་ཚོད་དེ་ལ་སླེབས་འདུག་ཡོད་རེད། ཨ་ནི་ཕལ་ཆེར་ང་ཚོའི་གི་ད་གྲོགས་པོ་གྲོགས་མོ་མང་པོ་ཞིག་ཡང་སང་ཉིན་ལ་གཟའ་མཇུག་རེད་འོང་རེད་ལ། ཨ་ནི་གླིང་ཁ་གཏོང་ས་འགྲོ་རྒྱུ་རེད་བསམ་འདུག་ཨ་ནི་གླིང་ཁ་གཏོང་ས་འགྲོ་དུས་ཡིན་ན་གྲོགས་པོ་ཚོས་གི་གླིང་ཁ་གཏོང་དུས་ཀྱི་བརྙན་ཐུང་དེ་ཚོ་མུ་མཐུད་ནས་ང་ཚོ་ལ་བསྐུར་རྒྱུ་མ་བརྗེད་ཨ། ང་ཚོའི་གི་བསྐུར་ས་འདྲ་ཅིག་ཡིན་ན་ཁ་པར་ཨང་གྲངས་183519181 དེ་གི་སྐད་འཕྲིན་དེ་ཡར་མནན་ནས་དེའི་ཐོག་ལ་བསྐུར་ཤོག་འདུག་ཁྱོད་གི་ད་ཕ་ཡུལ་ནས་དགའ་སྐྱིད་དང་བདེ་སྐྱིད་ལྡན་པའི་གི་གླིང་དཀར་གི་ད་བརྙན་ཐུང་དེ་ཚོ་ཡིན་ན་ང་ཚོའི་ཁམས་པའི་བརྙན་འཕྲིན་ཁང་གི་མདའ་དབྱངས་དང་སྤྱི་སྟེགས་ལ་སོགས་བརྒྱུད་ནས་གྲོགས་པོ་དེ་བས་མང་པོ་ལ་ཕར་ལྟད་མོ་བསྟན་ཆོག་ལེ་རེད། ད་ང་ཚོ་ལ་དུས་དང་རྣམ་པ་ཀུན་ཏུ་གྲོགས་པོ་ཚོས་གི་འདི་འདྲའི་རྒྱབ་སྐྱོར་ཆེན་པོ་ཅིག་བྱས་ཡོང་དུས་ང་ཚོས་གི་ད་ཅི་འདྲ་བྱས་ནས་ཚང་མ་ལ་བཀའ་དྲིན་ཆེ་ཞུ་དགོས་འདུག་བསམ། ཨ་ནི་ཆེད་དུ་ད་དེ་རིང་གི་འདི་འདྲའི་ཐད་གཏོང་ཅིག་བཀོད་སྒྲིག་བྱས་པ་ཡིན། ད་དེ་རིང་གི་ཐད་གཏོང་ནང་ལ་ང་ཚོའི་སྐུ་མགྲོན་ཡང་གང་མང་ཞིག་ཡོད་རེད། ཨ་ནི་ད་ལྟ་འདྲ་བྱས་ན་ཕལ་ཆེར་གྲོགས་པོ་ཚོས་ཡང་དགོང་ཇ་འཐུང་དང་འཐུང་བཞིན་པ་ཡིན་རྒྱུ་རེད། ཨ་ནི་འཐུང་སྔ་ཕྱི་རྗེས་ཀྱི་ཕལ་ཆེར་འཐུང་ཚར་རྒྱུ་རེད། ཨ་ནི་ཚང་མས་ཐུགས་སེམས་སྤྲོ་པོའི་ངང་ནས་ང་ཚོའི་གི་ཐད་གཏོང་ཁང་ནང་ཕེབས་ཤོག་དང་ང་ཚོས་ཁ་བརྡ་བྱེད་ཞོར་གླུ་ལེན་ཞོར་བྱེད་དགོས། ཨ་ནི་ད་དེ་རིང་ང་ཚོས་ཐོག་མ་ཡ་གདན་འདྲེན་བྱེད་རྒྱུ་གི་སྐུ་མགྲོན་འདྲ་བྱས་ན་དགའ་སྤྲོའི་གླིང་ཁར་སྐབས་བདུན་པ་རེད་ཚར་ལེ་རེད། ད་དེའི་ནང་གི་གྲོགས་པོ་རྙིང་པ་དཔའ་ཆེན་དབང་རྒྱལ་ལགས་ཡིན། དཔའ་ཆེན་དབང་རྒྱལ་ཕེབས་ཡོང་རོགས་ལགས། ལགས་སོ། དགའ་བསུ་ཞུ། དགའ་བསུ་ཞུ། དགའ་བསུ་ཞུ་ཟེར། ཡ་རྒན་བཀྲ་ཤིས་བདེ་ལེགས། གནས་སྐབས་བཀྲ་ཤིས་བདེ་ལེགས། ཡ་གནས་སྐབས་བཀྲ་ཤིས་བདེ་ལེགས། མ་མཇལ་ཡི་རེད། མ་མཇལ་ཡི་རེད། ལགས་སེ་ལགས་སེ། ད་དཔའ་ཆེན་དབང་རྒྱལ་འདྲ་བྱས་ན་ང་ཚོའི་གྲོགས་པོ་ཚོའི་ཤེས་རེད། དགའ་སྤྲོའི་གླིང་ཁ་སྐབས་བདུན་ནང་ལ་ཐེངས་མ་ལྔ་འོང་ཡི་རེད་ནོ། ཏག་ཏག་རེད། ངོ་མ་རེད། ང་སྐོར་ར་ཡོད་དེ་རིང་དགའ་སྤྲོའི་གླིང་ཁ་སྐབས་བདུན་པ་ལ་བརྩིས་ཚར་རེད་ར། རེད་འོང་། དེ་འདི་ང་ག་འདིར་སོང་ཙང་ང་སྐོར་ར་ཡོད་དྲན་མི་དྲན་རོ། རེད། འགྲོ་རེས་བས་སོང་འདུག་ཨ་འགྲོ་རེས་ཀི་ནི་གཅིག་གཉིས་གསུམ་བཞི་ངོ་མ་ཅན་གི་དེ་འདྲ་རེད། རེད། ད་རིང་འདྲ་བྱས་ན་ད་ང་ཚོ་ཀོང་པོ་རྒྱ་མདའ་གི་ས་ཆ་ནས་བརྙན་ཕབ་དེ་རིང་ཉི་མ་བཞི་རེད། རེད་ལ། ཅི་འདྲ་གི་ད་རེས་དེ། ད་ད་ལྟ་ཡིན་བར་ཙ་ཡིན་ན་ཁྱེད་ཚོ་གི་རུ་ཕ་ལྷུག་ལྷུག་རེ་རེ་རེ་ཁོ་ངོ་མ་ཕ་གླིང་ཁ་ད་གླིང་ཁ་གཏོང་ངོ་མ་འགྲོ་འདུག་བ་ར་བསམ་ས་རེད། ང་ཚོ་ཡིན་ན་ཁྱེད་ཚོ་གི་རུ་ད་ང་རིག་གི་ང་ཚོ་དགའ་སྤྲོ་གླིང་ཁ་ལ་ཐེངས་དང་པོ་ནས་ད་རག་བར་དུ་གི་ད་གོ་རིམ་ནང་ལ་ཆི་རེད་ཟེར་ན་དང་པོ་སྔ་བའི་འོང་གང་འགྲོ་ཡིན་ན་ང་ཅིག་གཟབ་གཟབ་ཡིན་ནི་གི་ད་ག་ནས་རེད་ཡོང་རེད་ཡོང་ང་བསམ་ནས་ཁྱེད་ཚོ་གི་རུ། ཨོ་དེ་འདྲ་ཅིག་རེད། ལྷོད་ལྷོད་བྱེད་མ་ཐུབ། ཨོ་ཟིན་མ་རག་དོ། ད་ད་རང་རེད་ན། ཡ་ད་དེ་རིང་ག་ན་ཁྱོག་ཙེ་གི་དེ་གར་ཆ་ཁྲ་དེ་བསམ་ནས་ཨོ་ད་དེ་འདྲ་གི་འཕུར་རྒྱལ་རྫོགས་དགོས་མ་རེད། གང་ལྟར་ང་བསམ་ན་ འགྱུར་བ་ཆེན་པོ་འགྱུར་བ་ཅིག་ལགས་སེ། འདི་འདྲ་ཚོར་སྣང་འདུག་ངོ་མ་ཅན་གི་དེ་འདྲ་རེད། ད་ང་ཚོའི་དགའ་སྤྲོའི་གླིང་ཁ་ནང་དེ་འདྲའི་གདན་འདྲེན་ཞུ་རྒྱུ་སྐུ་མགྲོན་རྙིང་པ་འདི་ཚོ་ཡིན་ན་ང་ཚོ་གི་ངོས་ནས་བཤད་ན་ཡང་གྲོགས་པོ་རྙིང་པ་རྙིང་པ་ཆགས། ཨ་ནི་རྩེད་མོ་རྩེ་དུས་ཡིན་ན་ཡང་ངོ་མ་སྐབས་འགའ་ལ་སྔོན་ལ་འཕྲུལ་ཆས་གི་བརྙན་ཕབ་བཤད་རྒྱུ་དེ་བརྗེད་འགྲོ་འདུག་གོ། དེ་ཚོ་ལ། ངོ་མ་རང་གི་ཅི་མི་གོ་མི་ས་རྩེད་མོ་རྩེ་རྒྱུ་ཤོར་འགྲོ་འདུག་དཔའ་ཆེན་དབང་རྒྱལ་ཡིན་ན་ད་ལྟ་ད་མི་ཤོག་ཟེར་འདིར་ཡར་ཤོག་འདི་ལ་རེད། ལགས་སེ་ལགས་སེ། ད་ནི། ད་དེ་ཡིན་དུས་དགའ་སྤྲོ་གླིང་ག་དེ་ཡིན་ན་ཅིག་ང་འདྲ་ལ་མཚོན་ན་སྐུ་མགྲོན་རྙིང་པ་རེད་དོ་ཡོད་དུས་ད་ཤེས་བརྩེགས་མིན་ན་ཆེ་འགྲོ་ཡོད་ཀྱི། དེ་ཡིན་ན་ཁྱེད་ཚོ་སྐོར་ད་རེས་ཀྱི་ལེ་ཚན་འདི་ཡིན་ནི་རེད། ང་ཚོ་བར་གི་ཕན་ཚུན་བར་གི་ཁྱེད་ཚོ་སྐོར་འབྲེལ་བ་ཡིན་ནི་རེད། ང་གི་བསམ་ན་ད་ང་གི་འཚོ་བ་ནང་ཐིམ། ང་གི་ཁྱེད་ཚོ་སྐོར་མི་ཚེ་ནང་ཐིམ། ཁྱེད་ཚོ་སྐོར་ཕ་དགའ་སྤྲོ་གླིང་ག་དང་ང་གཉིས་ཁྱེད་ཚོ་གི་འབྲེལ་བ་ཆེ་པོ་རེད་ས་ཁྱེད་ཚོ་གི་ཚོར་སྣང་བཟོ་གི་མ་རེད། ད་ང་གི་དོག་རེད་འདུག་བསམ་ང་སེམས་ནང་དོག་གི་གདེང་འཇོག་མཛད་ནི་མ་རེད། འདང་རེ་དོག་ད། ལགས་སེ་ལགས་སེ། ངོ་མ་ད་དགའ་སྤྲོའི་གླིང་ཁ་སྐབས་དང་པོ་ནས་སྐབས་བདུན་པའི་བར་གི་ལོ་བདུན་རེད་འོང་རེད། རེད། ད་ཐེངས་དང་པོ་ང་ཚོའི་ཚོད་ལྟ་གི་ཆེད་དུ་ད་ང་ཚོའི་པི་ལྡན་གྲོང་གསེབ་ཁྲེང་ཏུའུ་ནས་ལས་དུས་ཡིན་ན་ཡང་དེ་སྐབས་རེད། དང་པོ་ནས་ད་ང་ཚོའི་དཔའ་ཆེན་དབང་རྒྱལ་ཆེ་དབང་སྒྲོན་མཚོ་ཆེ་ཚང་མ་ཡོད་རེད། ངོ་མ་ད་དགའ་སྤྲོའི་གླིང་ཁ་དེ་གོམ་པ་རིམ་པ་བཞིན་ཡར་ཡོང་དུས་ནས། ང་ཁྱོད་ཚོ་ཚང་མ་ཟེར་ང་ཚོ་ཚང་མ་མཉམ་དུ་ཡང་འཚར་ལོངས་བྱུང་རྒྱུ་རེད་གི། དེ་རེད་དེ་རེད། ད་དང་པོ་ཡིན་ན་དགའ་སྤྲོ་གླིང་ག་འགྲོ་ག་ཁྱོད་ཚོ་གི་རུ་ང་གི་ཤོག་ཡོང་འདང་ཡོང་འགྲིག་ཡོང་འགྲིག་ཤོག་ཡོད་མེད་བསམ་གི་སེམས་འདྲ། ད་ད་རང་ཡིན་ན་ཁྱོག་རྩེ་གི་དེ་ཁྱོག་རྫོགས་གི་དེ་བསམ་ནས་གི་སེམས་འདྲ། ལགས་སེ་ལགས་སེ་ལགས་སེ་ལགས་སེ། དེ་ཡིན་དུས་ཁྱོད་ཚོ་གི་དང་པོ་རེད། ད་དགའ་སྤྲོ་གླིང་ག་ལོ་བདུན་སོང་ཚར་དེ་གང་འདྲ་ཡིན་ན་ངའི་བུ་མོ་རེད་མ་ཁོག་པ་ནང་རེད། ད་ད་རང་ཡིན་ན་བུ་མོ་ཁྱོད་ཚོ་གི་ད་དེ་རིང་དེ་རིང་རེད་ད། བུ་བཅོལ་ཁང་གི་དེ་རིང་ད་ལྟ་གནས་སྐབས་ཁྱོད་ཚོ་གི་རུ་ཁོ་གི་སློབ་མཐར་སོང་རེད། སློབ་མཐར་སོང་ནས་གི་མཛད་སྒོ་ད་ད་ར་ད་ར་སྤེལ་འདུག་དེ། ད་ར་ང་ཁ་པར་ ཨོ་ཁྱོད་ལྟ་འདི་གི་དེ། ཨོ། ཤ་ཚ་དེ་ད་དེ་རིང་ གཟབ་སྤྲོ་བརྒྱབ་ནས་ཧ་ལས་ཡིག་རྒྱས་པ་བཟོས་ནས། ཨ་ལེ་ཨ་ལེ། ང་ལ་ད་ར་མ་གི་པར་བསྐོན་གོ། ཨོ་ཡ། དེ་རེད། ད་དེ་རིང་ཁྱེད་ཚོ་ དེ་རིང་ལ་དཔལ་ཆེན་དབང་རྒྱལ་གི་བུ་མོ། ཨོ་ད། དེ་ད་འདི་ཆོས་སྒྲོན། ཨོ་ང་ཚོའི་དགའ་སྤྲོའི་གླིང་ཁ་དང་ལོ་ཉོ་རེད། སྐར་མ་ཡིག་ཅིག་སྒྲོན། དེ་རིང་ད་དགའ་སྤྲོའི་གླིང་ཁ་གི་ལོ་ཉོ་རེད། དེ་རིང་ཡིན་ན་ཁྱེད་ཚོ་གི་རེད། བུ་བཅོལ་ཁང་གི་ད་མཐར་སོན་ཡིན། དེ་རིང་མཐར་སོན་གྱི་མཛད་སྒོ་ཁག་ལ་ད་གཟབ་སྤྲོ་རྒྱས་པ་བཟོས་ནས་ད་དེ་རིང་བཙལ་བ་རེད། ཨོ་ཡ་ཤ་ཚ་ངོ་མ་ཅན་གི། ཁོ་ཚོ་དེ་རིང་ཡིན་ས། ད་ང་ཡིན་ནའང་དེ་འདྲ་རེད། སྐབས་འགའ་ལ་ང་ཚོའི་ལས་ཀ་གི་རང་གི་ཁྱིམ་ཚང་གི་དོན་དག་མང་པོ་ཅིག་ངོ་མ་བཀའ་འགུག་བྱས་འོང་དུ། ང་ཁ་སང་ཚུར་ཡོང་དུས་ཚེས་པ་28ཉིན་པ་འོང་རྒྱུ་ཟིན་ཅི་རེད་ཟེར་དང་ཚེས་པ་27ཉིན་པ་ངེད་སུ་བུ་མོ་ཁོ་གཉིས་ལོ་ཉོ་ར། ཁོ་ཚོ་གི་སློབ་མཐར་ཕྱིན་འདུག་ད་སོ། བུ་བཅོལ་ཁང་ནང་ནས། ཏག་ཏག་རེད། ཚེས་པ་27ཉིན་པ་སློབ་གྲྭ་ནང་གཟབ་སྤྲོས་རྒྱབ། མ་ཡུམ་གཉིས་དེ་བོད་གོས་བཅས་དགོས་འདུག་ཟེར་ཆར་པ་ཅིག་འབབ། ཚེས་པ་28ལ་བཟོ་ལེ་རེད། ཡ་ཡ། ཨ་ནི་ཚེས་པ་28ཉིན་པ་ང་ཡར་འོང་རེད་ཚ་ལེ་རེད། དེ་གི་ད་ངོ་མ་བུ་མོ་གི་ད་བུ་བཅོལ་ཁང་ནས་བྱིས་སློབ་ཁང་ནས་མར་སློབ་མཐར་ཕྱིན་གྱི་གི་མཛད་སྒོ་དེའི་ནང་ལ་ངོ་མ་ང་ཞུགས་ཐུབ་མ་སོང་། རེད། ད་ད། ང་ངོ་མ་སེམས་ནང་ནས་ངོ་མ་སེམས་ནང་སྐྲག་མ་ཤོར་བྱུང་། ཨ་ཡ་ད་ང་བུ་མོ་གི་སློབ་མཐར་ཕྱིན་གྱི་དེ་ནང་ཡིན་ན་མིན་ན་འགྲོ་དགོས་འདུག་ཟེར། ཚང་མ་གྲ་སྒྲིག་རྒྱས་པ་ཟིག་ལ་ཡིན། དེ་ཏག་ཏག་ཆར་པ་འབབ་ནས་ཚེས་པ་28ཉིན་པ་རེད་པ་དེ་ལ། ཏག་ཏག་རེད། དེ་ནི་ང་ཡིན་ན་ད་རུང་རེད་དེ་ཕྱིར་མཛད་སྒོ་ག་རེ་གི་ཁ་སང་ཉི་མ་བཅུ་གྲངས་སྔོན་ལ་ཤེས་ངེས། དེ་ཡིན་ན་ད་ལེ་ཚན་རེད་ལས་ཀ་རེད་དེ་ཁར་མ་སོང་རང་སོང་རེད། ད་འུ་དེའང་ས་ཐག་རིང་པོར་འགྲོ་ཐུབ་པའི་སྒོ་ན་ཏག་ཏག་བསྡད་མི་ད་དེ་ན་སེམས་གཏིང་ནས་ཨ་ཡོ་ད་འགྲོ་ཐུབ་ན་ཆེ་ཡག་བསམ་ནས་རེད་ཅི་ད། ལགས་སེ། ད་ངོ་མ་དགོངས་དག་ང་ཚོ་ཡང་ཁྱོད་རང་བུ་མོ་གི་སློབ་མཐར་ཕྱིན་གྱི་མཛད་སྒོ་ནང་ཞུགས་མ་ཐུབ་པ་ཡང་དགའ་སྤྲོའི་གླིང་ཁ་གི་ད་རིང་ཁྱོད་རང་ལ་དགའ་ལྕག་ཚ་ལེ་རེད། རེད་ལ། ད་མི་ཚེ་རྫོགས་རྒྱུ་དེ་ལ་དེ་འདྲ་ཡིན་རྒྱུ་རེད། ཕུན་སུམ་ཚོགས་པ་ར་དེར་འོང་དགོས་རྒྱུ་མ་རེད། ད་ང་གི་ཁྱེད་སང་ན་དེ་ཡིན། ད་ཁྱེད་ཚོ་གི་རུ་ད་མི་ཚེ་གི་ནང་ནས་ནང་ང་གི་ཁྱིམ་མི་ང་གི་བཟའ་ཚེ་རོགས་དེ་ནི་ཕ་མ་བུ་གཅིག་དེ་ཡིན་ན་གཙོ་ཆེ་ཤོས་རེད་ར། རེད། དེ་ཡིན་དུས་རེད། ཏག་ཏག་རེད། ད་ང་གི་ཁྱེད་ཚོ་གི་རུ། སྐད་ཆ་མང་པོ་རུ་ཞུ་རྒྱུ་ཡོད་ཀྱི་རེད། ད་ཅི་རེད་ཟེར་ན། ད་ང་ནང་མི་ན་ཁྱེད་ཚོ་གི་རུ་བུ་མོ་གི་མཛད་སྒོ་ཁ་ལ་ཡིན་ན་རེད། སློབ་གྲྭ་ཁ་ལ་ཡིན་ན་རེད། འདྲ་མི་འདྲ་ཆེ་ཆུང་མང་ག་དུས་དཔེར་ན་ང་མ་ཚད་དེ་ལ་འདྲ་ཐོར་བའི་འདུག་དེ་དབང་སྒྲོན་ཚོ་འདྲ་ཡིན་ན་ད་ག་ན་མ་གོ་ག་ན་འོང་ན་ང་ཡིན་ན་མིན་ན་འགྲོ་གི་ཚོ། ཁ་སང་སྔོན་མ་ཉི་མ་གཉིས་སྔོན་ནས་པེ་ཅིང་ལ་གློག་བརྙན་རེ་གི་སྒྲ་རེ་ཕབ་ས་ལ་སོང་རེད། དེ་ཚ་ན་ཡིན་ན་མིན་ན་བུ་མོ་གི་མཛད་སྒོ་ཁ་ལ་སོང་དགོས་སུ་གོ་མྱོང་དོ་རེད། དེ་དེ་ཡིན་དུས་ཁྱེད་ཚོ་གི་སེམས་ནང་ནས་མཚམས་མཚམས་ལ་མ་འདང་ཨ་ཡོ་ད་རེད་མ་རེད་བསམ་ནས་ཡིན་ན་འདུག་དེ་ཡིན་ན་ད་བུ་བཟོ་རྒྱུ་རེད། སྐྱེས་པ་ཕོ་བཟོ་རྒྱུ་རེད། ས་ལ་འགྲོ་སོ་སོ་གི་ལས་ཀ་ལས་ཁྱེད་ཚོ་གི་རུ་ང་གི་ཁྱིམ་གཞིས་དེ་བསྐྲུན་འཛུགས་སྐྲུན་བཟོ་མི་ང་རེད་ར། རེད་འོང་། དེ་ཡིན་དུས་ཡང་སོ་ཁ་ནས་བསམ་བློ་ཏོག་ཙམ་ཏོག་ཙམ་གཏོང་རྒྱུ་འདུག་ལགས་སེ་ལགས་སེ། རེད། ད་ངོ་མ་དེ་རིང་སང་ཉིན་འདྲ་ཞིག་ནི་ང་ཚོའི་མཐོ་འབྲིང་གི་སློབ་མ་ཚོ་འདྲ་ཅིག་ཡིན་ན་ད་རྒྱུགས་སྤྲད་ནས་སློབ་མཐར་ཕྱིན་ཚར་ལེ་རེད། རེད། ཨ་ནི་སློབ་ཆུང་དང་ད་སློབ་ཆེན་ཡིན་ནའང་འདྲ་མང་པོ་ཅིག་སློབ་མཐར་ཕྱིན་བཞིན་པའི་སྒང་རེད། ཏག་ཏག་རེད། ཨ་ནི་ད་ཁྱོད་རང་ཡང་དེ་རིང་བུ་མོ་གི་མཛད་སྒོ་ནང་ལ་ཕེབས་ཐུབ་མེད་ན་ཡང་། འདི་ནས་ང་ཚོའི་བུ་མོ་གཙོ་བོ་བྱས་པའི་སྤུ་གུ་ཚོ་གཙོ་བོ་བྱས་པའི་ད་གྲོགས་པོ་གྲོགས་མོ་ཚང་མ་ལ་གླུ་ཅིག་ཕུལ་བཞག་ན། ཏག་ཏག་རེད་གི། ཏག་ཏག་རེད། ད་མི་ཚེ་རྫོགས་རྒྱུ་དེ་འཚར་ལོངས་སོང་། དེ་ནས་བྱིས་པ་ནས་དེ་ནས་ན་གཞོན། ན་གཞོན་ནས་དེ་ནས་ལོ་ཡར་ཇེ་ཆེ་རེད། དེ་ནས་རྒན་རབས་འགྲོ་དེ་ལྟ་བུ་མི་ཚེ་རྫོགས་འགྲོ་རེད་ར། རེད། དེ་ཡིན་དུས་ཁྱེད་ཚོ་མི་ཚེ་གི་གོ་རིམ་དེ་གཙོ་ཆེ་ཤོས་རེད་ར། རེད་འོང་རེད། དེ་ཡིན་དུས་ད་ལྟ་སློབ་སྦྱོང་ཟེར་མཁན་ཡིན་ན་འདྲ། བུ་བཅོལ་ཁང་འགྲོ་མཁན་ཡིན་ན་འདྲ། ད་འཚར་ལོངས་ཟིག་སོང་བཞིན་པའི་སྒང་རེད། དེ་ཡིན་དུས་གྲོགས་པོ་ཐམས་ཅད་ལ་སློབ་གྲོགས་རྣམ་པ་ལ་དེ་ནས་མི་ཚེ་གི་ལམ་ཁ་འདི་ལ། དེ་ནས་འོད་སྟོང་ལྡན་པ་དང་སློབ་སྦྱོང་བློ་རིག་བཀྲ་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཆབས་ཅིག་ཏུ་ངས་ཁྱེད་རྣམ་པ་ལ་རྟེན་འབྲེལ་གྱི་གཞས་ཅིག་འབུལ་གི་ཡིན་ཟེར། ལགས་སེ། ད་གཞས་དེ་གཞས་རྙིང་པ་རེད་འོ། འོ་ཡ། གངས་རི་ནི་མཐོ་ཞིང་བརྗིད། ཆུ་མོ་ཡང་དྭངས་ཤིང་གཙང་། སྙིང་འཇེབས་ཀྱི་འགྲོ་གླུ་ལྷང་ལྷང་དུ་གྲགས་ས་བདེ་སྐྱིད་ཀྱི་ཞིང་ཁམས་རེད། རྩྭ་ཐང་ནི་ཡངས་ཤིང་མཛེས། ནོར་ལུག་ནི་རྩེ་དགའ་རུ། མེ་ཏོག་གི་དྲི་བསུང་ལྷང་ལྷང་དུ་འཐོར་ས་བུ་ང་ཡི་ཕ་ཡུལ་རེད། ཡ་ད་སོང་ཨ་ལ་ཡེ། འགྲོ་གླུ་ཡི་འགྱུར་ཁུག་ཡོད། གླུ་ཨ་ལ་ཐལ་ལ་ཡེ། གེ་སར་གྱི་ཉམས་འགྱུར་ཡོད། ཡ་ད་སོང་ཨ་ལ་ཡེ། འགྲོ་གླུ་ཡི་འགྱུར་ཁུག་ཡོད། གླུ་ཨ་ལ་ཐལ་ལ་ཡེ། གེ་སར་གྱི་ཉམས་འགྱུར་ཡོད། གླུ་ཨ་ལ་ཐལ་ལ་ཡེ། གེ་སར་གྱི་ཉམས་འགྱུར་ཡོད། གང་དུ་ཆེ་ཡི་སུ་ཅ་རི་ཡིན། སེང་ཆུང་ནང་ སྐུ་སྲོག་ནོར་བུ་རེད། མཁྱེན་བརྩེ་ཁྱེད་ཡི་སྲོག་ལྕགས་རི་རེད། ནང་འཛིན་ནང་གི་སྲོག་ནོར་བུ་རེད། བཀྲ་ཤིས་བདེ་ལེགས། ལགས་སེ། ཐུགས་རྗེ་ཆེ། ད་མི་མང་པོ་ཅིག་གི་གླུ་འདི་གི་མིང་ལ་ཅི་ཟེར་ལེ། མི་ཅི་ལ་ཅི་ཟེར། ཕ་ཡུལ་ཟེར་རེད། གཞས་འདི་གི་མིང་ཕ་ཡུལ་ཟེར་རེད། ཕ་ཡུལ་ཟེར་རེད། གཞས་འདི་གི་མིང་ལ་ཕ་ཡུལ་ཟེར་རེད། རེད། དཔའ་ཆེན་དབང་རྒྱལ་གི་བཏང་ཟིག་ལགས་སེ། ཨ་ནི་ད་སོ་རྗེས་མ་འདི་ན་ཡང་གླུ་སྔ་མ་པི་ཝང་འདི་ལ་ཡང་དམངས་གཞས་བྲོ་འདྲ་ཅིག་ཐུང་ཐུང་ཅིག་འདང་པ། རེད། དེ་ནག་ཆུ་གི་དམངས་གཞས་རེད་ལ། དེ་ཡིན་ན་ཅི་ཚོ་གི་རུ་གོ་ད་ད་ར་དེ་གཞས་དེ་ཡིན་ན་རྣམ་པ་སི་སྦྱར་གི་གཞས་རྣམ་པ་ལ་དཔེ་བལྟས་ནས་དེ་དེ་ནང་ལ་བོད་ཅི་ཚོ་གི་རུ་ང་གི་གི་དམངས་ཁྲོད་གི་གླུ་གཞས་གི་བྲོ་བ་ཡོད་ལི་མཉམ་དུ་འདྲེས་ནས་བཟོས་ཀྱི་གླུ་རེད་ར། རེད། དེ་ཡིན་དུས་དེ་མཇུག་འགྲན་སུ་སྐབས་སུ་རྒན་ལགས་དེ་གི་ད་ང་ཚོ་དམངས་གཞས་དེ་དེ་ནང་ལ་ཅིག་ཅི་ཚོ་གི་རུ་ཁོ་གི་མགྱོགས་ཚད་དེ་ལ་ཏག་ཏག་འགྲིག་འདུག་དེ་ཡིན་དུས་ཁྱེད་རང་གི་ནང་ལ་ཚོད་ལྟ་གྱིས་ཟེར། དེ་ངས་ཚོད་ལྟ་བས་ལན་ཏག་ཏག་སྤྱིར་བཏང་བས་ན་འགྲིག་འདུག་དེ་ཡིན་དུས་དེ་རྒྱབ་ལ་ཅིག་བཏང་ནས་མཚམས་མཚམས་ལ་ངས་སྐོར་ར་ཡི་གེ་བཏང་དུས་དྲིན་དུ་བཏང་གི་ཡོད་དེ། ལགས་སེ་ལགས་སེ་ལགས་སེ། ངོ་མ་ཅན་གི་དཔེ་མ་སྲིད་པ་ཉག་ཉེ་མ་ཐུག་ལ་རྒྱན་རྒྱ་ལ་དུ་ཅི་རེད་གི་གི་ཚོང་པོ་གི་ངོ་མ་གི། ད་ད་རེད་གི། ལགས་སེ་ལགས་སེ། ཡ་ཁྱོད་ཚོ་གི་གྲོགས་པོ་ཚོས་གི་ད་དཔའ་ཆེན་དབང་རྒྱལ་གི་དཔའ་ཆེན་དབང་རྒྱལ་ལ་དྲི་བ་ཅི་འདྲི་འདྲ་ཡོད་ན། ཨ་ནི་དཔའ་ཆེན་དབང་རྒྱལ་གི་གཞས་ག་འདི་ལ་ཉན་སོང་ན་ཡང་འདི་ཐོག་ནས་ང་ཚོ་ལ་ཡི་གེ་བཞག་ཤོག་ཨ། ད་དཔའ་ཆེན་དབང་རྒྱལ་ངེད་གཉིས་གི་ཐད་གཏོང་ལ་ལྟ་དང་ལྟ་བཞིན་པའི་སྒང་ཡིན་གོ། ལགས་སོ། རེད། ད་ངེད་ཀྱི་བུ་མོ་དེ་རེད། སློབ་མཐར་ཕྱིན་འགྲོ་རེད། ད་སློབ་མ་མང་པོ་ཅིག་དེ་འདྲའི་སློབ་མཐར་ཕྱིན་འགྲོ་རེད། ཕ་མ་མང་པོ་ཅིག་རང་གི་ལས་ཀ་གི་དབང་གིས་ད་བུ་ཕྲུག་ཚོས་གི་སློབ་མཐར་ཕྱིན་རྒྱུ་ད་དེ་འདྲའི་གི་གལ་ཆེ་གི་དོན་དག་མང་པོ་ཅིག་ནི་ཤུགས་མ་ཐུབ་ནས་འགྲོ་དང་འགྲོ་བཞིན་པའི་གི་ངོ་མ་སྒང་ཅིག་རེད་དེ་རེད། རེད་ལ། རེད། དངོས་པོ་རེད། ད་ཆ་ཚོ་གི་རུ་མི་ཚེ་ཚོ་རྒྱུ་མང་ཆེ་རྒྱུ་ལྷག་པར་དུ་ང་འགྲོ་ནི་ཁ་གཡར་ས་མང་པོ་རེད་འགྲོ་ལ། ལགས་སེ། ལས་ཀ་ཆེ་ཡིན་ན་ད་ངོ་མ་ངོ་མ་གཙོ་ཆེ་ཡོད་ལས་ཧ་གོ་རེད། དེ་ཡིན་ན་གཞན་དག་རེ་ཁ་ཁེ་དེ་མ་ཚད་ཅིག་ཁྱེད་ཚོ་གི་རུ་གོ་ང་གི་ཁ་འདྲ་ཡ་ང་ལ་ད་ང་ཨེ་རེད་དེ་ན་འགྲོ་མ་རབས་གཞན་དག་རེ་ལན་འདུག་དེ་ཏག་ཏག་ཁྱེད་ཚོ་གི་ཁ་མི་ལེན་འདི་དེ་འདྲ་རེད་འགྲོ། དེ་ཡིན་ན་དེ་ལ་གཟབ་གཟབ་བཟོ་དགོས་ས་རེད། ལགས་སོ། སོ་སོ་ནི་ངོ་མ་ཅིག་མ་འགྲིག་མ་འགྲིག་མ་འགྲིག་འགྲིག་འགྲིག་རེད་ར། རེད་འོ་རེད་འོ། ངོ་མ་ཅན་གི་དེ་འདྲ་རེད་གོ། ད་ང་ཚོ་ཕ་མ་ཅིག་གི་ངོས་ནས་བཤད་ན་བུ་ཕྲུག་འདི་ཚོ་ཧོབ་ཏེ་ཁ་ཧོབ་ཏེ་ཁ་ཡ་ཆེན་པོ་རེད་འགྲོ་འདུག་གོ། ཀ་འགའ་ལ་སོ་ཨ་ཁ་ཁ་ཨ་ཁ་ཁ་ད་ཁོ་སྐབས་དེ་དུས་ང་ཁོ་ལ་དྲང་མོ་ཅིག་འདུག་རུ་བཤད་ཐུབ་མ་དེ་དེ་འདྲའི་བསམ་རྒྱུ་མང་པོ་འགི། ངོ་མ་རེད། ཨ་ནི་ང་ཚོ་དྲིན་ཆེན་ཕ་མ་ཅིག་ཡིན་པའི་དབང་དུ་བཏང་བཞག་ན་ངོ་མ་བུ་ཕྲུག་གི་འཚར་ལོངས་བྱེད་རྒྱུ་དེ་འདྲ་བྱས་ན་ཁོ་རང་གི་མ་འོངས་པ་ལ་ཡང་གལ་ཆེ་བའི་གི་དོན་དག་ཆེན་པོ་ཆེན་པོ་ཅིག་རེད། དེ་བས་ད་ང་རང་ཚོ་གི་ད་མིག་དཔེ་ལྟ་ས་ཅིག་ཅིག་འོང་མ་རེད། ད་དུས་ཚོད་རེ་ཡོད་ན་བུ་རྒྱུད་གི་འགྲམ་ལ་འདུག་ཁོ་ཚང་དང་མཉམ་པོ་ཡ་འཚར་ལོངས་ཤོར་རྒྱུ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད་གི། ངོ་མ་རེད། ད་དེ་རེད་ད། དེ་ཡིན་ན་ཁྱེད་ཚོ་གི་དེ་རེད་ད་ལྷག་གོ་རེད། དེ་ཡིན་ན་གཡེང་བ་མཛད་ནི་མ་རེད། ད་གང་ལྟར་ཁྱེད་ཚོ་གི་འོང་ན་གང་ལྟར། ད་ཤེས་མ་ཤེས་ལན་རེ་རིན་འགྲོ་ལ། རེད་རེད་རེད་རེད། ལགས་སེ། ཁོ་ཚང་གི་མང་པོ་ཅིག་གི་འདི་གངས་སྐོར་གངས་སྐོར་རྒྱུ་གི་ཅིག་ལ་རེད་ཤི་ལ་དེ། རེད། ཏག་ཏག་རེད། གངས་སྐོར། བོད་པའི་བུ་མོ་ཟེར་མི་གི་ལྷ་ས་ཟེར་མི་གི་གངས་སྐོར་རྒྱུ་གི་ལ་དེ་ལ་གངས་སྐོར་ཟེར་ལེ་རེད། གངས་སྐོར་ཟེར་རེད། གངས་སྐོར་ཟེར་རྒྱུ་དེའོ་ཟེར་ཤིང་གི། དེ་ནི་ད་ཅིག་ལན་གི་ས་མ་རེད་དོ། ཨོ་ཡ། གངས་སྐོར་གངས་སྐོར་གངས་སྐོར་ཟེར། ཏག་ཏག་རེད། ཚེ་རིང་དབང་རྒྱལ་ཟེར་རྒྱུ་ཅིག་ག་ཟེར་ཤིང་གི། ཡ། ད་གི་རེད། དེ་ངེད་ཀྱི་གནས་སྐབས་སུ་ང་ཚོ་གངས་སྐོར་དེ་གངས་རིན་པོ་ཆེ་སྐོར་ས་གི་གནས་སྐོར་ལམ་ནང་བཅིངས་འགྲོལ་རེད། ལགས་སེ། ད་ལྷོད་ལྷོད་མིན་ནས་ངས་བཅིངས་འགྲོལ་ཐུབ་ད་འོང་རེད། ཨོ་ཡ། བཅིངས་འགྲོལ་ཐུབ་དེ་ད། ཡ། ས་མཐའི་དབུ་སྤྲིན་པ་ལང་ལོང་ཆར་ཆུ་ཐིགས་པ་སང་སང་། སྟེང་མའི་འོད་ལོ་དང་ཟླ་བ་ཁ་སོ་མེད་པའི་མི་ཚེ། ན་ཆུང་ཡ་སེམས་ཀྱི་རྨི་ལམ་ཇེ་སྡུག་བར་ནས་ཡར་སོང་། གངས་རི་དཀར་པོ་ཡ། བསྐོར་བ་ཡང་གླིང་གསུམ་རྒྱབ་ཡུལ་ཚེ་འདི་སྨུག་པ་སང་རོ། ཁ་ ཚེ་ཚེ་ལ། ལགས་སོ། ལགས་སོ། ང་ངོ་མ་གླུ་དེ་ན་འཛིན་ཡོད། ད་བསམ་བློ་གཏོང་དུ་ཡོད། ལ་ཐམས་ཅད་རྒྱབ་འཇོག་དེ། ངོ་མ་ལ་རྒྱ། ད་ངོ་མ་གངས་རིན་པོ་ཆེ་བཀོད་རྒྱུ་འདྲ་ཅིག་ཡིན་ན་སྔོན་མ་ནས་སྤྲང་བོ་དེ་རང་ཕར་འགྲོ་བསམ་ལེ་ཡིན་ཏེ། ད་ད་རེས་འདྲ་ཅིག་ཡིན་ན་ལས་དང་བསོད་ནམས་འདྲ་ཅིག་གི་སྐལ་བ་དེ་ཐོབ་མ་ཐུབ་བ། གཅིག་ནས་ཐག་རིང་། གཉིས་ནས་ལས་ཀ་མང་ཆེར་བཟོ་གང་། གང་གོང་འགྲོ་འགྲོ་དགོས་ན་སྤྱིར་བཏང་ཕྱིར་ལྡོག་ན་ཉི་མ་10་གི་འཆར་གཞི་མ་བཞག་ན་ཡང་ཉི་མ་བདུན་ཕྲག་གཅིག་ཙམ་འགྲོ་དགོས་ནའང་བྲེལ་བ་ཚ་རེ་ཁོ། དེ་ཡིན་དུས་ཁྱེད་ཚོ་དྲི་བ་རུ་ནང་ལ་ལྷུང་དེ་འདྲ་རེད་མི་སྲིད། ངོ་མ་ཕར་ལྷུག་ལྷུག་པའི་འགྲོ་ཐུབ་མ་ར། ལགས་སེ། དེ་ཡིན་དུས་ལས་ཀ་དབང་གིས་ད་ཁག་ཡོད་ཀྱི་མ་རེད་ཡིན་ལ། རེད། ད་ང་ཡིན་ན་ངོ་མ་དཔའ་ཆེན་དབང་རྒྱལ་འདྲ་ཅིག་ནི་ངོ་མ་གངས་རིན་པོ་ཆེ་བཀོད་འགྲོ་གི་ནི། སུ་གཅིག་གི་འགྲོ་གི་ལས་ཟིན་ནི། མཐོང་བ་དཔའ་ཆེན་དབང་རྒྱལ་ཁ་པར་རྒྱག་རེད། ཟླ་བ་ག་ཚོད་ནང་འགྲོ་ནི་དགའ་ལེ་རེད། ག་འདྲ་ས་འགྲོ་ནི་མེད་སོགས་ལས་དགའ་ལེ་རེད་ཨ། འགྲོ་མྱོང་ཡོད་མེད་ནི་ཅི་འགྲོ་གི་རེད། མེད་མེད་ནི་ག་ན་འགྲོ་གི་ལེ་རེད་ཟེར། དེ་དངོས་པོ་རེད། ད་ང་གི་ནམ་རྒྱུན་ཡིན་ན། འདར་དབྱངས་ནང་ན་ནི་རེད། ད་དྲ་རྒྱ་དྲ་གྲོགས་ནང་ན་ནི་རེད། སྐད་འཕྲིན་གྱི་རྒྱབ་ལོགས་ནང་ན་ནི་རེད། གངས་རིན་པོ་ཆེ་སྐོར་ས་གི་པར་ཡིན་ན་བརྙན་ཐུང་དེ་གི་མང་པོ་རེ་བསྐོར་འདུག་རྒྱུ་མཚན་ཅི་རེད་ཟེར་ན། ད་མི་བཟོ་རྒྱུ་དེ་སྤྱིར་བཏང་ད་ལས་ཀ་གི་དབང་མ་ཟ་ང་ཚོ་ད་སློབ་སྦྱོང་བྱེད་དགོས་ཡོད་རེད། དེ་འཚོ་བ་ལ་འཛུགས་སྐྲུན་བྱེད་དགོས་རེད། དེ་ནས་ཁྱེད་ཚོ་དགོས་རེད། ངང་འཕེལ་རྒྱས་གཏོང་དགོས་རེད། དེ་ཡིན་དུས་ཟང་ཟིང་གི་དབང་གིས་འཁོར་འགྲོ་གི་རེད། རེད། དེ་ཡིན་དུས་ཉི་མ་ཁ་ཤས་རེ་ལ་ལྷུག་ལྷུག་བའི་ནང་ནས་རྐང་འཁོར་རྐང་པ་འཇམ་ཙམ་འགྲོ་འདུག་བསམ་པ། ང་ཚོ་གི་སྤྱི་ཚོགས་སྤྱིར་བཏང་མི་གི་ད་ང་གི་འཚོ་བ་གི་རང་བཞིན་གི་བདེ་སྐྱིད་དེ་ང་གི་བསམ་ན་སེམས་ལ་དེ་མྱོང་ཐུབ་ད་དྲན་འདུག་ལགས་སོ། དེ་ཡིན་དུས་ང་དགའ་སྤྲོ་གི་དབང་གིས་ད་དེ་དགའ་པོ་དང་ཤང་འདུག་དེ་པར་ཙེ་རྒྱ་ཙེ་བསྐོར་འདུག་ར། དེ་དེ་ཐམས་ཅད་ཀ་ཡོད་ཆུ་གང་བསྐོར་གཏོང་འགྲོ་དུ་རྫོགས་རོ། ད་ལྟ་སྤྱིར་བཏང་རོགས་པ་ཐོག་ནི་རེད་ར། ཡང་ན་ངོ་ཤེས་པ་ཐོག་ན་རེད། མ་ཤེས་པ་ཐོག་ན་རེད། དང་པོ་ད་ཁྱེད་ཚོ་གི་རེད། ཁྱེད་ཀྱི་གླུ་ན་ཁྱེད་ལེན་ཧོ་གཞས་ནང་ཕེབས་ཀྱིན་གཞས་གསར་པ་བཟོ་ཡོད་ཟེར་སྐད་ཆ་མི་འདུག་གངས་རིན་པོ་ཆེ་ནང་བསྐོར་འགྲོ། ནང་བསྐོར་འགྲོ། ཁྱེད་ཚོ་རེད་དེ་ཚོ་སྐད་ཆ་དྲི་རོ། ཡ་ཡ། དེ་ཡིན་དུས་ང་གི་ད་མི་ཚེ་གི་ནང་ནས་ད་དེ་ཆ་ཤས་ཆེ་པོ་རུ་ཆགས་ཚར་དེ་ལ། ལགས་སེ་ལགས་སེ། དེ་ཡིན་དུས་ཁྱེད་ཚོ་གི་མི་རེ་རེ་འདྲ་ཡིན་ན་ཁྱེད་ཚོ་གི་རེད། ད་གངས་རིན་པོ་ཆེ་མེད་ན་འདྲ། གང་ལྟར་ང་འཚོ་བ་གང་འདྲ་བྱས་ན་དེ་གཟུགས་པོ་ཁྱེད་ཚོ་གི་འགུལ་སྐྱོད་རྒྱག་ཡ་དང་དེ་ཏོག་ཙམ་ཡར་འགྲོ་མར་འགྲོ་ཐུབ་པ་དེ་ངོ་མ་གཟུགས་པོ་ལ་ཕན་ཐོགས་ཡོད་ས་རེད། ལགས་སོ། གཟུགས་པོ་བདེ་ཚར་དུས་སྣང་བ་སེམས་ལུས་བདེ་སེམས་སྐྱིད་ཟེར་རྒྱུ་དེ་དེ་ངོ་མ་དགའ་ཁྱེད་ཚོ་གི་རུ་མི་ཚེ་གི་བདེ་བ་ཟེར་ནི་རེད། གནས་སྐབས་ཀྱི་བདེ་བ། རེད་རེད་རེད། ད་དེ་འདྲ་ཟེར་ཟེར་འོང་དུས་ད་ལྟ་འདྲ་བྱས་ན་དེ་ད་ང་ཚོ་གི་གླུ་རྙིང་པ་གཉིས་ལེན་ཚར་ལེ་རེད། ད་ལོ་འདྲ་བྱས་ན་ཆེད་སྒྲིག་ཟེར་དེ་གསར་པ་ཅིག་ཕུལ་ལེ་རེད་ན། རེད། ད་ད་ལོ་ཆེད་སྒྲིག་གསར་པ་གསར་རྐྱང་འཛིན་ཡང་ན་ཤོ་ཕུལ་རྒྱུ་མ་རེད། རྒྱུ་མཚན་ཅི་རེད་ཟེར་ན་ད་2018 19་ནས་བཟུང་ནས་ད་ས་ཆ་སོ་སོ་གི་ཁྱབ་བསྒྲགས་ཟེར་རོགས་མཛད་ནས་ལོ་ཁྱེད་ཚོ་དམིགས་བསལ་ལ་བརྩམས་བཞག་ལ་དེ་འདྲ་གི་ད་2018་ནས་2028་བར་གི་ལོ་ཁ་ཤས་རེ་ང་ཚོ་ལོ་བཅུ་གྲངས་རེ་ཡང་ནང་སྲིད་དེ་ནི་དེ་དེ་ཆིབས་སྒྲིག་དེ་ལྟ་བུ་ལ་ཕུལ་བཞག་ལ་དེ་ནང་ད་ར་གང་སྐོར་མཛད་མ་རེད། ཕ་ཡུལ་ད་ར་ངས་བླངས་ནས་ར། དེ་མཛད་ལ་འདྲ་དེ་ད་ལོ་ལོ་གསར་པ་ཚེ་ལྷ་ས་ཚོ་དེ་གའི་ནང་ལ་ལྟ་བུ་ནི་ཆིབས་སྒྲིག་ཚེ་བཟོས་ནས་ལྟ་བུ་ནི་དྲ་རྒྱ་ཁར་དྲངས་ནས་ལ། ཡ་ཡ་ཡ་ཡ། ལགས་སེ་ལགས་སེ། ཁོ་ཚོ་ཅི་ཟེར་ཤེས་ཀྱི་རྩིས་ད། འོ་ཡ། ང་ཉིང་ཁྲི་ཡོད་ས་ལགས་སེ། ཁྱོད་ཚོ་ད་ས་ཆ་སོ་སོ་ནས་བསྟན་འདུག་ཡོད་རྒྱུ་རེད། ཨ་ནི་དཔའ་ཆེན་དབང་རྒྱལ་གི་གཞས་གསར་པ་དེ་ལྷ་ས་རེད་ཨེ་ཧྲི་ཆེ་དྲིས། ད་ལྟ་རེད་ལ། ཨ་ལེ་ཨ་ལེ་ཨ་ལེ། ད་ལྟ་ལྷ་ས་ཡིན་ན་ད་འགྱུར་ལྡོག་གསལ་པོ་བཙལ་བ་རེད། ཅི་རེད་ཟེར་ན་ཤིང་གསལ་པོ་གཙོ་བོ་རེད་ར། ལྷ་ས་གི་ཟངས་རི་དང་ནུབ་རི་དེ་གི་ལ། ལོ་གི་ལོ་ལ་ཤིང་མང་པོ་གཙོ་བོ་རེད། དྲངས་ཏེ་དེ་འདི་ལྷ་ས་ལ་ད་སྤྱིར་བཏང་གི་ཁོར་ཡུག་གི་ནི་འགྱུར་ལྡོག་གསལ་པོ་ཐེབས་རེད་ལ། ལགས་སེ། དེ་སྟེང་དུ་དེ་ལ་དམིགས་བསལ་དམིགས་གཏད་བས་ནི་ད་ར་དེ་གི་ང་གི་སྤྱི་ཚོགས་གི་རུ་ལྷ་ས་ཟེར་ནས་གཞས་དེ་བརྩམས་ནས། བུ་ཁ་བ་ཅན་གྱི་ཡུལ་ལྗོངས་ལ་གནས། ས་སྐྱིད་པོ་ཉི་མ་ལྷ་ས་ཡོད་ཟེར། རི་བཀྲ་ཤིས་རྣམས་ཀྱི་མཐའ་ནས་བསྐོར་ཟེར། ལགས་སེ། ཡ་ངོ་ཅིག་བཀོད། དེ་ཅིག་གཏོང་རེད། ཡ་ཡ་ཡ། ཡ། ད་ང་གི་ཉི་མ་ལྷ་སར་འགྲོ་རིག་གོ། ཡ། གངས་རིན་པོ་ཆེ་བཀོད་ད་ལྷ་སར་འགྲོ་ཤེས་ཟིག་ཤོག་ད་ལྷ་སར་བཙལ་ཚར་འགྲོ། ཨོ་ཡ། བུ་གངས་ཅན་ཡུལ་གྱི་གནས་མཆོག་ལ། ས་སྐྱིད་པོ་ཉི་མ་ལྷ་ས་ཡོད། རི་བཀྲ་ཤིས་འདབ་བརྒྱད་མཐའ་ནས་བསྐོར། རི་སྔོ་ལྗང་མཛེས་སྡུག་ལྡན་པ་ལ། ང་ལྷ་ས། ང་ལྷ་ས། ཅི་དེ་འདྲའི་མཛེས་སྡུག་ལྡན་པ་ལ། ཅི་ང་ཚོ་ཚང་མའི་བདེ་ཐང་ཡིན། ཅི་ང་ཚོ་ཚང་མའི་བདེ་ཐང་ཡིན། ལགས་སོ། ད་ཡག་པོ་རེད་མ་རེད། ལགས་སོ་ལགས་སོ། ཡག་པོ་རེད་དེ་བ། ལགས་སོ་ལགས་སོ། ལགས་སོ། ཨ་ནི་ད་མ་འོངས་པ་ལ་ཟེར་གི་རེད། དེ་རིང་ཆེད་སྒྲིག་དེ་འདྲའི་གྲ་སྒྲིག་འདྲ་བཟོ་ཞིག་ཡིན། ཡོད་ལ། ད་ལོ་སྔོན་ནས་པ་གི་དགོང་མོ་རྒྱ་མདའ་རྩེ་འོང་ནི་ར། ཡིན། དེ་གང་ན་ནིང་རེད། འོ་ན་ནིང་རེད་ར། དེ་གང་རྩེ་ཤུལ་ནས་ད་ང་ལོ་སྤྱིར་བཏང་རྩེ་གཉིས་གསུམ་སྔོན་ནས་འཆར་གཞི་འདུག་ཡོ། 2026་གི་ཚུན་ཆོད་ལ་ང་ཁེ་ཏྲེ་རེ་བཟོ་ཐུབ་ན་བསམ། ད་དེ་ལ་བཀའ་ལན་རེ་བཟོ་དགོས་ནི་རེད། འཆར་གཞི་འདྲ་རེད་འདུག་དེ་ཡོ་ད་ཡོ། ལོ་བསྡུ་རུབ་བཟོ་རྒྱུ་དང་ལོ་ད་རྩིས་ཙམ་ཤེས་ནི་མ་ཤེས་ནི་གང་ལྟར་དེ་ལ་ཁྱེད་ཚོ་གུ་རུ་དམིགས་གཏད་རེ་འབད་པ་ཟེར་གོ་ལ། ན་ཟེར་ནི་26་ཚུན་ཆད། ད་ལོ་གཅིག་ད་ལོ་གཉིས་ཙམ། གཉིས་ཙམ་སོང་མིན་ག་ལ། མ་ད། ན་ཟེར་ད་དཀའ་ལས་སྤྲང་བོ་རྒྱག་གི་དུས་ས་རུ། ད་ན་མཉམ་སེམས་མི་འདུག་ངས་བཟང་རེད་ཟེར་ཟེར། ད་དེ་འཆར་གཞི་དེ་ཡིན་ནི་གསར་པ་གསར་པ་རྐྱང་རྐྱང་བཟོ་ལེ། ཡིན་ལ། ཡ། འཆར་གཞི་དེ་འདྲ་ཡིན། ལགས་སེ་ལགས་སེ་ལགས་སེ། ད་ཆེ་སྒྲིག་བཟོ་དུས་སྤྱིར་བཏང་ཡིན་ན་ད། གསར་པ་གསར་རྐྱང་རེ་མ་རེད་ན་མི་ལ་ངས་ཆེ་སྒྲིག་གསར་པ་རེ་གཏོང་བཟོ་དུས། དེ་ཟེར་རེད། ད་ཡིན་རྒྱུ་རེད། ཚང་མ་ང་གི་གཏོང་ཡ་ལ་རིགས་དེ་ཡིན་ན་ཁྱེད་ཚོ་གི་རུ་ཆེ་སྒྲིག་རིགས་ཕེ་ནས་བཟོ་དུས་གསར་པ་རེ་མ་ཕེ་ནའང་དེ་ལ་ཁྱེད་ཚོ་གི་ང་ལ་ཅིག་སྐད་ཆ་མི་ཤུགས་ཁྱེད་ཚོ་གི་རུ་ཤུགས་མི་ཤུགས་འདྲ་རེད་འདུག་དེ་ཤུགས་གསར་པ་རེ་བཟོ་ཐུབ་ན་དྲན། ཡ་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 ཡ། ལགས་སེ། ད་དེ་ད། ང་ཆབ་མདོ་ཡིན། ང་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཡིན་སེམས་ཅུང་ཅུང་རེད། ངས་འདིར་ཅིག་ད་ད་ར་ན་འུ་གཉིས་འདི་ཡེ་ལེ་རེད། ཡ་ཡ། ད་ལམ་སང་ད་ར་ནི་ཀ་ཉི་མ་ད་ར་ནི་ཀོང་པོ་རྒྱ་མདའ་ལ་ཕེབས་ཡོད། འོ་ཡ། ཀོང་པོ་རྒྱ་མདའ་ཕེབས་ཁུལ་དུ་ང་ཚོས་མཉམ་དུ་གླིང་ཀ་བཏང་ཟེར་ཡ་ཅིག་ལགས་སེ་ལགས་སེ། ཐུགས་རྗེ་ཆེ། ད་དེ་རིང་འདྲ་ཅིག་ནི་ངོ་མ་བུ་མོ་གི་སློབ་མཐར་ཕྱིན་རྒྱུ་གི་མཛད་སྒོ་ནང་ཞུགས་མ་ཐུབ་པ་དགོངས་དག་ཞུ། མ་རེད་མ་རེད། ད་དེ་ནི་རེད། ད་སྤྱིར་བཏང་དེ་དེ་རིང་གི་ཏག་ཏག་དུས་ཚོད་དེར་འཁེལ་སོང་རེད་ར། དེ་ཡིན་དུས་རེད། ད་བུ་མོ་འདྲ་མཚོན་ན་ཁྱེད་ཚོ་གི་ད་མི་ཚེ་ད་སྔ་མའི་ཁྱེད་ཚོ་གི་མེ་ཏོག་རེད་ན་ད་རྩ་བ་གཅིག་ཡིན་གང་ར། རེད། དེ་ཡིན་དུས་མཚམས་མཚམས་ལ་སེམས་ལ་ཨ་ཡོ་ད་འོ་ན་ཡག་རྒྱུ་རེད་དྲན། ང་ཁྱེད་ཨ་ཉུག་ལ་ངང་ཡིན་ན་སུ་ཡིན་ན་ཡག་པོ་རེད་ར། རེད། དེ་ལས་ཀ་གི་དབང་གི་ད། ལགས་སེ་ལགས་སེ། ད་རྗེས་མ་ར་རྗེས་མ་ད་ར་སློབ་ཆུང་སློབ་འབྲིང་མཐོ་འབྲིང་ཟེར་རང་རང་གི་དེ་འདྲའི་བཟོ་སེམས་གསོ་བྱེད་གི་རེད་ལེ། ཡ་ཡ། ཏག་ཏག་ལགས་སེ་ལགས་སེ། ད་ནི་ད་དགའ་སྤྲོའི་གླིང་ཁ་ནང་ཅིག་ནི་ད་སྐབས་བདུན་ནང་ལ་ས་སྐབས་ལྔ་ནང་ཞུགས་ཡོད་རེད། ཁྱོད་རང་གི་ད་མ་འོངས་པའི་གི་དགའ་སྤྲོའི་གླིང་ཁ་དེ་ནང་ལ་ཡང་ནང་བསྟན་ཡིན་ནའང་ད་སྐུ་མགྲོན་གདན་འདྲེན་ཞུ་རྒྱུ་གི་ཐད་ནས་ཁྱོད་རང་ད་བསམ་ཚུལ་འདྲ་ད་དགོངས་འཆར་འདྲ་ཅི་འདྲ་ཡོད་ན། ཏག་ཏག་རེད། ད་དགའ་སྤྲོའི་གླིང་ཁ་འདྲ་ཡིན་ན་དམིགས་གཏད་ཁྱེད་ཚོ་གུ་རུ་ང་གི་མང་ཚོགས་ཀྱི་མང་ཆེ་ཤོས་དེ་ད་ད་ལ། ལགས་སེ། དེ་ཡིན་དུས་ང་མཚམས་མཚམས་ལ་དོ་བའི་ད་ག་ནི་ཁྱེད་ཚོ་གུ་རུ་ས་གཞན་དག་ནས་འགྲོ་འགྲོ་དོ་ཁམས་པ་བརྙན་འཕྲིན་ནང་ནས་དེ་ཁྱུག་རི་དེ་ཚོ་ཨོ་ངར་ཏོག་ཤེས་ཡོང་རོ། ཁོ་གི་རྩེད་མོ་རྩེ་རེ་ཅི་ཅེ་མེ་མེ་ཤེས་རེ་ཏོག་ཡིན་དུས་དེ་ཡིན་དུས་ང་གི་བསམ་ན་ཁྱེད་ཚོ་གུ་རུ་ད་མང་ཚོགས་ཀྱི་ངོ་མ་དགའ་ཞེན་ཆེ་ལི་གི་བཟོ་དགོས་ནི་རེད། དེ་སྒྱུ་རྩལ་པ་ནི་རེད། གཞས་པ་ནི་རེད། དེ་གི་དེ་ཡིན་དགོས་ས་ད་བསམ་གོ་རོ། ལགས་སེ། ངོ་མ་ཅི་རེད་ཟེར་ན་ད་མང་ཚོགས་ལ་ཁ་གཏད་རེད་ས་ལ་རེད་ར། རེད་འོང་རེད། དེ་ཁོང་རྣམ་པ་དེ་ཁ་ནས་དགའ་སྤྲོ་གླིང་ཁ་གར་བཙལ་འོང་དེ་ནི་སྤྱིར་བཏང་ནི་གཞས་ཁེར་གཞས་མི་ཚེ་གོ་མ་ར། ད་གཞས་མང་པོ་ཉོས་རེད། ད་དགའ་སྤྲོ་གླིང་ཁ་འདྲ་ལྟ་བུ་འདྲ་ན་ད་ནང་ལ་རྩེད་མོ་གི་རྣམ་པ་བས་ནི་ཁྱེད་ཚོ་གི་འཚོ་བ་ལ་རོལ་གི་གླིང་ཁ་གཏོང་རེ་ལྟ་བུ་དེ་དེ་སྤྱིར་བཏང་གི་ནམ་རྒྱུན་གི་རྒྱུན་ལྡན་གི་འཚོ་བ་ཁྱེད་ཚོ་གི་ནང་གི་ཁྱེད་ཚོ་གི་ཆ་ཤས་རེད། དེ་ནང་མཐོང་ཐུབ་རེད། དེ་ཡིན་དུས་ཁོང་རྣམ་པ་དགའ་ཚོར་ཆེ་པོ་ཟེར་དྲན་ད། ལགས་སེ་ལགས་སེ་ལགས་སེ། ཨ་ནི་སྐབས་བརྒྱད་པ་ནང་ལ་ཡང་དེ་ཤུགས་ནི་ཕར་ཤུགས་རྒྱག་ཡིན་ད། ཡ་ཡ་ཡིན་ད་ཡིན། ངོ་མ་ངོ་མ། ང་རང་བསམ་ན་ཏོག་བསམ་ག་དགའ་སྤྲོ་གླིང་ག་ལོ་བདུན་ཐམ་པ་ལ་ད་ཁྱེད་ཚོ་གི་རེད་རྒྱུན་འཁྱོངས་བའི་ཤུགས་རྒྱབ་དེ་ཟེར་བའི་དུས་ངོ་མ་ཧ་ལས་པ་དཀའ་པོ་རེད་བསམ་ད། དེ་ཡིན་དུས་ངོ་མ་དཀའ་ངལ་ཆེ་པོ་རེད། དེ་ཡིན་དུས་ཁྱེད་ཚོ་གི་ལས་སྣ་པ་ད་རྒན་ཆེ་གཙོ་ཟེར་ན་ད་ཁྱེད་ཚོ་གི་རེད། འཕྲིན་ཆེན་མདུན་ལ་ཤར་མཁན་གྱི་མི་ཡིན་ན་རེད། རྒྱབ་ལས་ཀ་ལས་ཚང་མ་དཀའ་ལས་ཆེ་པོ་རེད་བསམ་ད། རྒྱུ་མཚན་ཅི་རེད་ཟེར་ན་ས་ཆ་ག་ནས་ན་ད་ཉི་མ་ཙེ་ལ་ས་ཆ་ཁ་ཤས་རེ་དགུ་ཕར་འགྲོ་ཚུར་འགྲོ་དེ་ནས་དེ་ཡིན་དུས་དེ་ལ་ཁྱེད་ཚོ་གི་དཀའ་ལས་ཀྱི་ཤུགས་རྒྱག་ཐུབ་ལ་ར། དེ་ཡིན་དུས་དེ་རྣམ་པ་ཡ་ཅིག་དཀའ་ལས་ཆེ་པོ་རེད། དེ་ཡིན་དུས་ད་རུང་མུ་མཐུད་ནས་ཁྱེད་ཚོ་གི་རེད་ད་གང་ལྟར། རྒྱུན་འཁྱོངས་ཟེར་ན་མུ་མཐུད་དུ་ང་ཁྱེད་ཚོ་གུ་རུ་ད་ཅིག་ལྟད་མོ་བ་རེད་ལ་ཁྱེད་ཚོ་མཚོན་ན་ད་མུ་མཐུད་ནས་ད་རུང་ཁྱེད་ཚོ་གུ་རུ་ཤུགས་རྒྱག་རྒྱུ་མཛད་ནི་རེད་རེ་བ། ལགས་སེ་ལགས་སེ་ལགས་སེ། ཁོ་ཚང་གི་ཡག་མོ་མ་འོངས་པ་ཇེ་ཡག་ཇེ་དགའ་རེད་གི་ཟེར་གི་རེད་པ། ཤེས་འོང་རྒྱ་སྤྲང་བོ་རྫི་བོ་གི་ཟེར་ཤེས་གི་ག་རང་རང་ལ་ཟེར་མ་ཐུབ། ང་རྫིག་པོ་དུ་རྫོང་མང་མོ་སི་ཏི་ང་ཨ་དེ་ངོ་ཚང་རེད། ལགས་སེ། ངོ་མ་རེད། ད་དེ་རིང་གི་དགའ་སྤྲོའི་གླིང་ཁ་སྐབས་བདུན་པའི་གི་ཐད་གཏོང་ཁང་འདིའི་ནང་ཡིན་ན་ཡང་ང་ཚོའི་སྐུ་མགྲོན་གི་སྔོན་ནས་མ་རྗེས་མ་ལ་བང་སྒྲིག་རྒྱུ་གི་སྣང་བ་དེ་ཡིན་ན་ཡང་ད་རེས་ངས་བསམ་བློ་ཅིག་བཏང་། ད་ང་ཚོ་བོད་པ་འདྲ་ཅིག་ཡིན་ན་རྒན་བཀུར་ཆུང་ཆུང་ལ་བྱམས་བརྩེ་ཡོད་པའི་གི་དེ་འདྲའི་གི་མི་རིགས་ཅིག་རེད། ཨ་ནི་ངེད་གཉིས་འདྲ་ཅིག་ནི་དགའ་སྤྲོའི་གླིང་ཁ་ར་སྐབས་བདུན་པའི་གི་ནང་ལ་ད་དགུང་ལོ་མཐོ་ཤོས་རེད་ཤག་ཤག་ཅིག་ང་མཐོ་ཤོས་རེད་བ། དེ་ཅིག་དཔའ་ཆེན་དབང་རྒྱལ་རེད། དེ་གི་དང་པོ་ང་བུད་ཡོང་ལེ་རེད། ཨ་ནི་དཔའ་ཆེན་དབང་རྒྱལ་བུད་ཡོང་ལེ་རེད། ད་དེ་ནི་མུ་མཐུད་ནས་ཁྱོད་ཚོ་བལྟས་ཤོག་ཨ། འདི་གཞིས་ལ་སུ་ཡིན་ན་མཐའ་མ་འོང་རྒྱུ་དེ་ལོ་ཆུང་ཤོས་རེད། ཨ་ནི་བང་སྒྲིག་ཡོང་ལེ་རེད་ར། ཏག་ཏག་རེད། ལགས་སེ་ལགས་སེ། ཨ་ནི་ད་ཐུགས་རྗེ་ཆེ། དེ་རིང་ང་ཚོ་ཅི་རེད་ཅི་རེད་བྱས་ནས་འདི་བྱེད་གི་ཡ། དཔའ་ཆེན་དབང་རྒྱལ་གི་མཐའ་མ་ཅིག་ཁོ་ལ་བུ་མོ་ལ་ཁ་པར་ཅིག་རྒྱག་ཅིག་འདུག་ཟེར། བུ་མོ་ཨུ་སུའི་ཕ་ཤེ་འདི་ཅི་ཟེར་གོ། མཛད་སྒོ་ནང་ཞུགས་ནི་མ་བྱས་ཁང་ཤེས་ཡོད་ཀྱི་མ་རེད་གོ། ཨེ། ཁོ་ཚང་གི་སི་ལྷ། ཡ་ངས་ཅིག་ལྟ། བུ་མོ་ལ་ཁ་པར་ཅིག་བརྗོད་དུ་ཟེར་ཡ་ཅིག་བརྗོད་དུ། ངས་རྣམ་པ་ཚོད་ལྟ་རེད་ཟེར་ན། སངས་རྒྱས་ཟླ་བ་གི་བུ་མོ་ལ་ཁ་པར་ཅིག་རྒྱག་ཅི་དུ་ཟེར། ཨེ་ཡོ། སྐྲ་དེ་ཚུར་བཙལ་ཟེར་དེ་རེད། ཨང་གི། ཟླ་བ། ང་ད་ཅི་འགྲུབ་པོ་ཅན་ན་ཡོང་ཡོད། ཞི་མོ་ཡོད་ནི་མ་རེད། ཧྲུའེ་ཡི་ཕ་དོག་པོ་བྱ་དགོས་སོང་། ཨོ་རེད། ཏག་ཏག་དོ་དགོང་སློབ་གྲྭ་ནང་འདུག་དགོས་ཟེར་ཁོ་གི་སློབ་གྲོགས་ཐམས་ཅད་མཉམ་དུ། ཡ་འོ་ནི་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་ཞི་མོ་ས་མ་སོང་ནས་ཨོ་སོང་དོ་ནི་ར། སོང་ཚར་རེད། ད་ཨ་མ་ཆོ་འགྱོ་དགོས་ནི་རེད། 他们要搞睡衣趴晚会的 དགོས་ཟེར་ད། ཆི་དོག་གོ་ན་烧烤 བྱ་དགོས་ཟེར་ད། ཁྱོད་ཞི་མོ་བཞག་བཏང་སེམས་དཀའ་བོ་གི་པ། རེད། ང་ཚོ་ད་ལྟ་ངེད་ཀྱིས་ད་ར་ཐད་གཏོང་བའི་འདུག་ཐད་གཏོང་བའི་དུས་དེ་ནས་ངས་ད་ར་ངེད་ལ་དེ་རིང་ད་བུ་མོ་བུ་བཅོལ་ཁང་ནང་མཐར་ཟིན་ཡོད་ལེ། དེ་ནས་ད་སྐད་ཆ་དོ་བས་ལ་དེ་ཚང་མ་གི་ཁྱོད་ལ་ཁ་པར་རྒྱོབ། བུ་མོ་ཁ་པར་རྒྱོབ་ཟེར། དེ་ཁྱོད་ཀྱི་ད། ང་ནང་ན་ཡོད་ཡ། ངས་དེ་དོ་ཡ། དེ་དོ་ཡ། ཡ་ཡ་ད་ངེད་ཀྱི་ཐད་གཏོང་ཁང་གྲོགས་པོ་ཐམས་ཅད་ལ་ཁྱོད་ཀྱི་འཚམས་འདྲི་ཞུ་ཨ། ཡ། ཚང་མ་བཀྲ་ཤིས་བདེ་ལེགས། ང་དགའ་སྤྲོའི་གླིང་ཁ་སྐབས་ལྔ་པའི་སྐུ་མགྲོན་དབང་འདུས་མཚོ་ཡིན་ཟེར་ཡ། ང་སྐབས་དང་པོ་ཡིན་ན་སྐབས་དང་པོ་སྐབས་ལྔ་པ་ཡིན་ན། ཨོ་ལེ་སྐབས་དང་པོ་སྐབས་བཞི་པ་རེད། རེད། ཨོ་བཞི་པ། སྐབས་དང་པོ་སྐབས་བཞི་པ་གི་དགའ་སྤྲོའི་གླིང་ཀ་ནང་གི་མི་སྣ་དབང་འདུས་མཚོ་ཡིན། ཡ་ཡ་ཡ་ཡ། ཡ་ཡ། ཨོ་ད་ཞི་མོ་དེ་རིང་སློབ་གྲྭ་ནང་བཞག་བཏང་ད་ཁྱོད་ཁྱིམ་ནས་འདུག་ཡོད་ག། དགོང་མོ་དུས་ཚོད་11་དེ་མོ་ཟིག་གི་ར་གི་ནས་ད་ལེན་གི་ཤོག་དུ་ཟེར། ཡ་ཡ་ཡ་བ་ཡ་ཨ་རོ། ཡ་ཡ་ག་ག་དེ་ཏོག་ཅི་ཚེ་རིང་། ཨ་མ་སུ་ཞིག་མ་རེད། ཡ་ཚེ་རིང་། བདེ་མོ། ཨ་ཚེ་རིང་། བདེ་མོ་ཚེ་རིང་། ཨོ། ཡ། ཡ་ཚེ་རིང་། ཡ་ཡ་ཡ་ཡ། ན་ཟེར་ལ་ཟེར་ད་དེར་ལགས་སོ་རྒན། བུ་མོ་ཚོ་འདྲ་ཞིག་ནི་ད་དེ་རིང་ཁོ་ཚོ་སློབ་མཐར་ཕྱིན་ཡོང་དུས་ཕལ་ཆེར་ཁོ་ཚོ་ལ་གི་བྱེད་སྒོ་ཅིག་ལ་ཕ་མ་དང་ཁ་བྲལ་ནས་རྗེས་ས་ཅིག་སློབ་གྲྭ་ནང་འདུག་ཐུབ་བཏང་ལེ་ཟེར་ར། རེད་རེད་དོ་ཡིན་ནི་ཟེར། ལགས་སེ་ལགས་སེ་ལགས་སེ་ཐུགས་རྗེ་ཆེ། ལགས་སོ། ལགས་སེ། བཀྲ་ཤིས་བདེ་ལེགས། ཨ་ནི་ད་ངེད་ཚོ། ཆུ་ཚོད་ཟེར་ནི་ད་ངེད་ཚོ་ད་རེས་འདི་ནི།